Happy New Year དེ། རྔ་སྒོར་རྡུང་བཅུག་ཡིན་ད། ད་འགྲོ། Happy New Year རྔ་སྒོར་རྡུང་བཅུག་ད། འགྲིག་གི། རྔ་ཡག་པོ་ཞིག་རྡུང་ད་ལ། ཚའུ་ཤུ་བཏང་སྐད། རྔ་འདི་སྐད་ག་འདྲ་ཡག་པོ་འདུག་སྐད་དཔེ་ཡག་པོ་ འདུག་ཨ། པོ་རོ་ཕེ་ཤ་ནལ་རེད་ཤག་ཝའོ་རེད་ཤག་ཝའོ། Happy New Year ཚང་མ་ལོ་ཚེ་རིང་ལོ་བརྒྱ། All right, all right. Happy New Year, Happy New Year ལ་ཞུ་ལ་སོང་། Happy New Year ལ་ཞུ་སོ་ཞུ་གེ། དྲི་རེ་ཆ་དྲི་རེ། ད་ལྟ་ཡོ། Happy New Year ཞུ་གེ། Happy New Year ལ་སོ། སྔ་དྲོ་དུང་ཕྱི་སོ། ད་ལྟ་དྲི་རེ་ཆ་སྐྱེ། རྒྱག་སེ་ཤི་ལེ་སོ་གུ་རུབ་ཁུ་རུ་ལེ་རོ། མི་འགྲོ་སོས་ཡོད་དེ་ཡོད་ཅི། མི་འགྲོ་སོས་མེད། ཨོ་ཡོད། འདི་ན་ཡོད་རེད། CCTV ན་ཡོད་རེད། ཡོད་རེད། CC cam ན་ཡོད་རེད། ཡོད་དེ་ཡིན་མ་ལྟོས་བར་ཨ་མ་མི་ཡོང་ངུ་ལེ་སོ་དེ་གང་ཟག་ཊེ་བལ་གང་ཟག་གང་ཡང་ཆོག་ཀྲུའུ་ང་ཡིན་གཅིག་པུ་རེད་ད། ང་གཉིས་གཅིག་པུ་གཅིག་ཡོད། མི་ག་ཚོད་ཤི་ལེ་ཡོད་ན། ཁོ་ཚོ་གུ་རུབ་གུ་རུབ་ག་ཚོད་འདུག་ཁོ་ཚོ་མི་གཅིག་གཉིས་གསུམ་བཞི་ལྔ་དྲུག་12། མི་12་འདུག་རོ། འདི་ནང་ལོགས་ལ་ཡོད། འདི་ཚང་མ་འདི་ནང་ལོགས་བསྡད་སོ། འདི་ནང་ལོགས་བསྡད་སོ་ཡོད། དེ་ལ་མི་གཞན་པ་ཡོད་རེད་ཡོད། ཕ་མི་གཞན་པ་དེ་མི་གཞན་པ་ཡོད། ཕྱི་ལོགས་ལ་ཡོད་དེ། མ་ཆེན་ཛིན་དཱ་བཱད། རྒྱ་གར་ཊུ་རི་སི་ར། མ་ཆེན་ཚང་མ་རྒྱ་གར་དང་། ནིའུ་ཡར་དང་ག་ལེ་ཡོད་ཅོ། ད་ད་ལྟ་འདི་བསྡུས་ཡོད་དེ། འོ་དེ། འདི་གང་ཚ་ད་ལྟ་ར་བསྡུས། ཁྱོད་རང་ཚོར་གཅིག་སྟོན་ཤག་འོ་བསམས། ཡ། འདི་ད་ལྟ་ར་བསྡུས་ཡིན་པ་ལམ་སང་དྲན་སོང་ཡ། ད་ཡ། ད་ཡ། བི་ཌིའོ་བཟོ་གོ་ར་ཁྱོད་རང་ཚོར་སྟོན་གོ་བསམས། འདི་སྡུག་གི་སྡུག་གི་ཕྱིར་ད་འདི་ནི་ཡོད། ཁོ་ཚོ་ང་འདུག་ཡོད་སྡུག་གི་སྡུག་གི་ཕྱིར་ཡིན་པ། ཨོ་འདི་ད་ལ་རེད། ད་ལྟ་ད་ཚོ་ད་ཡ། ང་ཚོ་གར་འགྲོ་བ་ལོས་ན་ཡང་ཁ་ལག་སྤྲད་ཚང་མ་ཕྱིར་ར་གཙང་མ་གཙང་རྐྱང་ཟ་ཡི་འདུག་འདི་ཡང་དཔེ་སྐྱིད་པོ་འདུག་ཡ། ང་ཚོ་ཟ་བའི་ཟ་རེད། ཞིམ་པོ་བྱུང་རེད། མཉམ་དུ་ང་ཚོ་གི་ཟོས་རེད། འཕྲོ་བརླག་འགྲོ་ཡོད་མ་རེད། འོ་དེ་ཡང་སྟོན་ར་ཡག་པོ་འདུག་ཡ། དེ་ཚོ་གང་ཟག་ཁྱེར་དེ་ཟིན་ར་ཞིག་དེ་ཀེམ་ར་ཡ་དུ། དེ་དེ་ཀྲུའུ་ཝན་ཅུ་ཀུ་ཙི་ད་ཁྲི་ཁྲི་ཆ་སི། པར་རྒྱ་ཆེ་སི་ད་ཁོང་ཚོ། པར། ད་ཅི་ང་ལ་པར་རྒྱ་རུ་ཆི་ལ་ས། པར་རྒྱ་ཏེག་ཀྲུག་པོ་ཆེ་ན་ཡག་པོ་ལ། ཏེག་བྱེད་ཡོད་ན། ཏེག་ཏེ་བྱེད་བྱེད་ཁ་ཤས་བྱེད་ཁ་ཤས་ཧ་གོ་མ་སོང་། ཁོ་ཚོ་ད་ཧ་གོ་ཅི་རེད། ང་ཚོ་ཉར་ཏེ། ང་ཚོ་Happy New Year དེ་འདྲ་རེད་ལ་ཡིན། ཚང་མ་འདུག་ཡ། སྟོང་པ་སྟོང་པ་བཟོས། ཁོ་ཚོ་དཔེ་ཡག་པོ་ཟ་ཡི་འདུག་གས་དོ། དེ་འདིར་ད་དམིགས་བསལ་ང་ཚོ་ཡ་ཀིམ་བབ་ད་དེ་ཚོ་ད་པན་ཌ་མོ་མོ། ཤིན་ར་མྱོན། Specialist in Abu Cafe། དེ་ཅི་རེད། ཕྲུ་གུ་ཕྲུ་གུ་ག་ཅི་འདི་རེད། ཨོ་ཌར། ཕྲུ་གུ་ཕྲུ་གུ་ཨོ་ཌར་ལེན་གེ་ལེན་གེ། ཁ་ལག་སྤྲད་གེ་སྤྲད་གེ། ཇུས་བཟོ་གེ་བཟོ་གེ། ང་ཡང་འདི་དང་ཐོབ་ཐང་ཡིན་དགོས། གནོད་སྐྱོན་འདྲ་འོང་ཆ་སི་ཡ་ཁ་ལེ་བོར་ཁ་སི་ཀེ། འོ་འདི་གཅིག་ལའོ་སུབ་སི་ཀྱང་སི་དེ་རྒྱལ་པོ་ག་ཅིག་བེག་ཡོད་ད་ལ་རྒྱ་བེག་ང་ཚོ་བཙོང་ཡ་ཤ་ཡ་ད་ཁྱོད་ཚོ་ཤེས་ལ་ལྟ་བ་ཡིན་ན། ཀ་ཧྥེ་ལ་རྒྱ་བེག་དེ་འདྲ་དགོས་ཡོད་ན་ཁྱོད་ཚོ་བིལ་ལེ་བ་ཡིན་ན་དེ་ཉོ་ཆོག་ཆོག་ཡོད་ད་ང་ཚོ་ལ། ཊི་ཤར་དེ་འདྲ་མཁོ་བ་ཅིག་ལ་རྒྱ་ཊི་ཤར་བི་དགོས་ཡོད་ན་ང་ལ་འབྲེལ་བ་བྱེད་འདི་རེད། ཕོན་ཅིག་བཏང་ཡ་གཅིག་པུར་ཕོན་ཅིག་ཕོན་ཅིག་བཏང་བ་ད་དེ་ལ་རྒྱ་རྒྱུག་ནི་འོར་ལི་རི་མ་སི་ཀུ་ཊི་ལ་རྒྱ་ཡ། བུ་ལེ་ཊ་ལ་ལི་བར་ད་ལ་རྒྱ་སི་ཀུ་ཊི་ག་ལ་རྒྱུག་ནི་སི་ཀུ་ཊི་ག་ལ། ད་ཅི་རྒྱལ་ས་སླེབས་ཡ་སྐད་ཆ་ར་མ་སོང་ཨ། མི་འདྲ་མང་པོ་དོ་བི་ཛི་ཆགས་སོང་བེད་ཁོ་ར། ཨ་ཡ་སྐྱིད་པ་ལ་གྲོད་ཁོག་བོས་སོ་ད་གསུམ་ད་གྲོད་ཁོག་གཏོང་ཉེན་རུ་ཆིས། དེ་འདྲའི་རེད་ད་ད། ད་ད་ད་སྒོ་འབྱེད་རེད་རོ་ང་ཚོ། ད་ཆུ་ཚོད་ག་ཚོད། ཆུ་ཚོད་ག་ཚོད་རེད་དོ་དཀོན་མཆོག་གསུམ། ཆུ་ཚོད་ལྟ་ཡ་རང་མ་སི་ཀེ། འདི་ཡོད་ཇོ་ཅག་མ་ཅིག་ངས་འདི་པར་བྱས་ར་ཨ་བ་ཁོ་ཚོ་སྐད་ཆ་མང་ཞིག་དྲིས་སྐད་ཆ་མང་ཞིག་དྲིས་འདུག་འདི་ང་མཐོང་ར་ཁོ་ཚོས་ཡ། That's you ལབ་འདུག་ར་ལ། Yeah, it's me ལབ་འདུག Birthday boy ལབ་ཞིག་ཡོད། ངས་ཟེར་ངས་ཟེར། འདི་གི་འགྲེལ་བཤད་འགྲོ་བྱས་ཡོད། ཁོང་ཚོ་ཡུ་ཊུབ་དེ་སབ་སི་ཀ་རའིབ་བྱེད་དུ་ར་རིན་པོ་ཆེ་ར་བི་ཀིར་ཏི་རིན་པོ་ཆེ། ངས་ལབ་ཡོད་ལོ་རྟག་པར་འདི་རེད་རེད་ཟུར་རེད། ལེ་སན་ཡོད་རེད་ལབ་ཡོད་བི་ཌིའོ་གང་ཟག་ལ། འོ་དེ་རེད་འགྲོ་རེད། ཊ་ཊ། ད་ལྟ་འདི་གྱོན་པ། ལ་ཆ། ལ་ཆ་གྱོན་དེ་ཡོད་ལ་ཆ་གི། རྒྱ་ཚ་གི་ཊི་ཤར་དེ་རེད། ངས་ཅི་དེ་གི་ང་འདི་ཉོས་པ་ཨོཕ་ཝའིཊ་འགྲོ་དུ་ཉོས་ཡིན། ཁྱོད་ཚོ་བྱས་ལ། ལྟ་བས་ན་རྒྱལ་པོ་པྲོ་ཌག་ཤན། རོ་ཙ་ལ་དེ་ཡོད་རེད། ཊི་ཤར་དེ་ཊི་ཤར་དེ་གསར་པ་རེད། དེ་ངས་ཅི་སའི་ཛི་དེར་ད་ཧ་རེད། ཨེམ་རེད། ཨེམ་ཨེམ། རྒྱབ་དེ་ཡོད་ཧ་གོ་སྙིང་རྗེ་མོ་རེད་ད། རྒྱབ་དེ་ཨ་དེ་ཧ་དེ་དེ་ཡ་རྒྱབ་ཆུང་ལྟ་བུ་ཡིན་ན། རྒྱབ་དེ་འདྲའི་འདྲ་པོ་ཞིག་ཡོད་རེད། ཡི་གེ་ཅི་ད་ཆེན་པོ་ཆེན་པོ། ཨ་ནི་རེད། ཀོ་ལི་ཊི་ཡག་པོ་འདུག་ཨ་ནི་མཐུག་པོ་དཔེ་འདུག་ར། ད་ལྟ་གྱོན་ནས་འགྲིག་ས་རེད། ཡ། ད་ལྟ་ཁོ་འདི་རང་ཚོ་གྱོན་བསྡད་ཡོད། ད་ལྟ་འགྲོ་ཡ་ཡིན། བྷི་རེག་ཕ་སི་ཅིག་ཟ་ག་འགྲོ་ཡ་ར། ཡ་བྷི་རེག་ཕ་སི་ཟ་ག་འགྲོ་ཡ་ཡིན། ད་ངས་དང་པོ་འདི་ཅིག་ལབ་བསམ་སོང་། བ་དེ་ཁོ་ར་ལ་ཡ། ང་ད་ལྟ་དེ་ཨིས་ཧའུ་སི་ལ་ཞིག་འདུག་འོ་དེ་རུམ་རག་སོང་། བ་དེ་ཁོ་ར་ལ་ཧ་རེ། ས་རང་ག་ཅིག་བྷི་རེག་ཕ་སི་འདུག་ར། འདིར་ཞེ་བུ་ཧྥེ་རེད་ཤག་ད་ཁོ་ང་འགྲོ་ཡ་ད་ཧ་གོ་ཁོ་མ་སོང་། མ་ཞིག་སླེབས་ད་ལིཕ་ནས་མ་ཅིག་ཐོན་ད། ཕར་ཞིག་ཐོན་ད་བུ་ཧྥེ་འདུག་ཨ་མ་བུ་ཧྥེ་ཞིག་ཟ་ཡ་ར་ཞིམ་པོ་ཞིག་བྱུང་སོང་། ད་མཉམ་དུ་རོགས་པ་ཞིག་ཐུག་སོང་ར་ཁོ་རང་། ངས་ཀྱི་བི་ཌིའོ་བཏང་མཁན་རེད་ཤག་ཁོ་ཡང་སྐད་ཆ་འདྲ་བཤད། ཁོ་བའིཀ་བཏང་མཁན་འདྲ་རེད། བའི་ཀར་འདྲ་རེད་ཤག་ཁོ་ཡང་སྐད་ཆ་འདྲ་བཤད། ཁོ་རང་ཐེང་ཀིའུ་ལབ་ཡིན། ཁོ་ཁ་ལག་དངུལ་དེ་ཁོ་རང་གིས་སྤྲད་སོང་ར། Thank you so much. ཨ་ནི་ད་དེ་རིང་ང་འོ་དེ་རང་ཚོའི་ཟ་འགྲོ་ཡ་ར་བ་ལ། All right, all right. ཚང་མ་ལོ་ད་ལབ་དེ། ཨེམ་ཊི་ལ་བྷི་རེག་ཕ་སི་དེ་འདྲ་ཡག་པོ་དེ། ཝའོ་རེད་ཝའོ། ཁྱེད་རང་ཚོ་འདི་བྷི་རེག་ཕ་སི་ད་ངས་བུ་ཧྥེ་ལ་སོགས་ངས་ད་ཅི་ཞོགས་ཀས་སྒང་ལ་རུམ་ནང་ལོགས་ལ་ངས་ལ་སོགས་བུ་ཧྥེ་ཟ་ཡ་ཟ་ཡིན་ལ་སོགས་དང་པོ་འོ་དེ་བུ་ཧྥེ་དེ་དེ་ག་རང་རེད། ད་ཁྱེད་རང་ཚོ་དེ་Coffee School Sarang Made with Love Co-working Space ལ་ཞིག་ད་དེ་ལ་ར་ཡི་འདུག་ར། ཁྱེད་རང་ཚོ་ཚང་མ་སླེབས་པ་ཡིན་ན་དེ་ག་རང་རེད་ཤག་ཀེ་ཧྥེ། དེ་ནས་ང་མ་ངའི་རུམ་ཨིས་ཧའུ་སི་ལ་ར། ཨིས་ཧའུ་སི་ནས་མར་བབས་པ་ད་ལེཕ་སའིཌ་ཁོ་ར་ལ་དེ་ག་རང་ལ་ནི་བུ་ཧྥེ་རེད་ཁོ་ར་འགྲིག་ནི་ཤག་ད་འདི་ལ་གར་གོ་རེད་ལེ་ལྡི་ལི་ལ། འདི་ཕྱི་ལོགས་ལ་འདི་ཉི་མ་དྲོ། ཨ་མ་ཚའོ་ཤུ་ཤི། ད་ལས་ཀ་དང་པོ་ཚར་རེད། དང་པོ་པན་ཇ་བ་སི་ཊི་ནས་ཉོ་ཡ་དེ་ཚོ་ཉོས། ད་དེ་རིང་ཡང་སྒོ་གཅིག་ཉོ་རེད་ཡ། གཅིག་ཐར་མགོ་གཅིག་ལ་འགྲོ་ཡོད་ར། སའུ་ལྡི་ལི་སའིཌ་དུ་འགྲོ་རེད། དེ་ངས་སྟོན་གྱི་འདུག་ཆོག་མ་རེད། ཨོ་ཁེ། ད་ང་ཚོ་དེ་ཨའི་ན་མར་ཀེཊ་སླེབས་སོང་། ཨའི་ན་མར་ཀེཊ་ལ་ཤོ་པིང་ཁ་ཤས་ཅིག་བྱས། ཅ་ལག་ཁ་ཤས་ཤིག་ཉོས་ནས་ཡང་ཕར་རང་ཚོ་འགྲོ་ཡ་ཡིན། གནམ་གཤིས་གྲང་སིང་སིང་འགྲོ་ཤེས། སྒེའུ་ཁུང་དེ་ཕྱེ་བཞག་པ། རླུང་ཏོག་ཙམ་གྲང་མོ་གྲང་མོ་འགྲོ་བྱ་བཅུག་ཇེལ། ངའི་རྒན་ཁོ་རེད་ལེ། ང་གཉིས་ལྡི་ལི་སླེབས་བསྡད་ཡོད་ར་ཁ་སང་། དེ་ཟ་ཁང་ཅིག་ཅ་ལག་ཉོ་ག་ལེ་ལེ་ད་མེད། After long time after. འདི་ད་ཚོང་ཁང་ག་འདྲ་མང་པོ་འདུག་ཨ་དེ་ལ། ད་དེ་ཚེ་ཡར་ད་ང་ཅ་ལག་ཉོ་ས་ག་བར་ད་ང་ར་ཁྲི་པ་ཅན་ས་ང་འགྲོ་མ་ཡ་སྐྱོ་རིང་པོ་ཆགས་སོང་། ཨའི་ན་མར་ཀེཊ་ཟེར། ཨའི་ན་མར་ཀེཊ། ད་ཤོ་པིང་ཚར། ཤོ་པིང་ཚར། ཤོ་པིང་ཤི་མ་ཤི་ཕྱིན་ད། ཨའི་ན་མར་ཀེཊ། མར་ཀེཊ་རེད་ལ་དེ་གང་ཚ། འབྲེལ་ངས་རོགས་པ་བྱེད། འབྲེལ་འབྲེལ། འབྲེལ་རོགས་པ་བྱེད་དེ་ཤི་ང་། ང་ཚོ་ཨ་ནེ་ལི་ར་མར་ཀེཊ་དེ་ཕྱི་ལོགས་རེད་ནང་ལོགས་ལས་བར་ནེ་ནེ། དེ་ཡ་རེད་ཡ། ཨེ་མ་ཐོན་ཤོག་ཨ་ནེ་མར་ཀེཊ་ན་འདིར་ད་ཡང་སུ་མདུན་ལ་འདྲའི་འགྲོ་བྱེད་དོ་ལོ་ཚོང་ཁང་ར་མང་པོ་འདུག་ནང་ལོགས་འཛུལ་དགོས། དེ་ཉིད་ནང་ལོགས་འཛུལ་ར། ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ཚོང་ཁང་ཤི་མ་ཤི་ཡོད། ག་རེ་སྒོ་ལ་ཡོད་ད་ཅ་ལག་ད་མེན་དེ་ཡག་པོ་ཞུ་ཡོད་ད་ཅུང་མ། ང་ཚོ་ནམ་རྒྱུན་སབ་ད་ཅང་བསྡད་གོ་ར། ཨ་ནི་འོ་དེ་སབ་ད་ཅང་རྩ་ལ་ར། ཉོ་ཆ་བྱ་ཡག་པོ་རེད། ད་ཅ་ལག་དེ་ཚང་མ་ཤོ་པིང་བྱེད་ཚར་ཡིན། ཀེ་ཧྥེ་ག་ཅི་རེད་ཚང་མ། ཀེ་ཧྥེ་ཅ་ལག་ཅང་ཅང་ཉོས་ཡིན་ད། ཀེ་ཧྥེ་ཅ་ལག་ཅང་ཅང་ཉོས་གོང་ཆེན་པོ་ཞུ་འགྲོ་སོང་ད། ཨ་འདྲེ། ཨ་ཀུན་འཛོམས་ཅ་ལག་ད་ཅ་ལག་རྒྱལ། ཨོ་ལ་དུ་གོ་སྐུ། ད་ཤི་མ་ཤི་གོ་ཤི་མ་ཤི་ཚེ་ཡིན་པ། གོང་ཞུ་འགྲོ་འདུག་ད། ཀེ་ཧྥེ་ཅ་ལག་གོང་ཆེན་པོ་བྱས་ཀྱང་། ཨ་འདི་རེད་ལ་ཡེ་དེ་ལ་ཡག་པོ་ཀ་མ་ལ་ཁ་ཟ་ཁང་ལ་ནི་ཁ་ལག་ཞིམ་པོ་དེ་ཡ་དེ། ཡོབ་ཆ་དེ་ག་བ་སེན་ཇ་ཆེ་ཆག་གོ་རེད། མ་གཞི་ནི་དོ་ལོ་རུ་ད་མ་ཉོ་ནས་རྒྱུ་རུ་ཞུ་ཞུ་འགྲོ་ཞུ། ནང་པོ་སོགས་ཅིག་ཉོས་ཡིན་མ་ཅི་དེ་ལ། ཨ་འདྲེ། ཨ་འདྲེ། སོགས་ཅིག་ཉོས་ཡིན་པ། ནང་པོ་སོགས་ཅིག་ཉོས་ཡིན་པ། अरे सोल इधर लपेट रहा है आपका गेट। མ་ཅི་དེ་ལ་གེཊ་ཕྱི་ལོགས་ལ་སོགས་ཅིག་ཉོས་ཞེ་པ་ཧ་ཅང་ཆེ། ཞེ་པ་དྲན་གྱི་མེད་ད་ཅིག་དོ་ལོ་ཉོས་རུ་དྲན་གྱི་མེད་ད་ཅིག་ད། འོ་ད་འདི་རེད། ད་ཕར་འགྲོ་དུས་དེ་དེ་ལ་ཆུ་ལ། དེ་རིང་དེ་རིང་ལ་ཕར་ཕྱིན་འདུག་ཨོ་ཁེ། དེ་ཅ་ལག་ང་ཚོ་རུམ་ལ་འགྲོ་དེ་ག་རེ། ལས་ཐོན་མེད། ལས་ཐོན། ཨ་ཤེས་བྱུང་། ཏྲ་མི་ཨེ་འགྲོ་འོང་དོང་དོ། འོང་དོན་རྡོ་རྗེ་གདན་སླེབས་ཀྱི་རོ་ཕིལ་ལེ། རྡོ་རྗེ་གདན་སླེབས་ཀྱི་རོ་ཕིལ་ལེ་སོ་སོ། ད་ལྟ་དེ་སྡུག་ཤོས་ག་ཚོད་ལ་M3་གི་ནང་ལོགས་སླེབས་ཡ་དེ་པ་མ་ཨེ་འདྲ་འཚང་ཁ་འདུག་ཅོག་རུ་མ། ང་ཚོ་ཁོའི་ལ་སོ་རྡོ་རྗེ་གདན་སླེབས་ཀྱི་འགྲོ་ཞིག་འདུག་ལ་སོ་དངོས་གནས་འགྲོ་ཨ་མ་གཅིག་ལའིན་ཡར་སླེབས་འདུག་གཅིག་མར་འགྲོ་འདུག་ར། ད་ང་ཚོ་ཅ་ལག་ཁྱེར་དེ་རོ་ཨ་ཁར་སྐྱེལ་འགྲོ་གོ་ར་ཡང་། ག་ལེ་ཞུ། ཉིན་རྗེ་བཀྲ་ཤིས་སྒང་དེ་ཅ་ལག་ཆད་དེ་བསྐྱར་རོ་བྱེད་སོང་ཉིན་རྗེ། འོ་དེ་ལས་ཨ་མ་ག་ལེ་ཞུ་ཏེས། ཨ་ནི། འོ་དེ་འགྲོ་རེད་ཤི་ད་ཤོ་པིང་འགྲོ་ཕྱིན་ན་མ་གཏོགས་ཡ། གོ་ལོ་ཤོ་པིང་མ་རེད་ད། ཀེ་ཧྥེ་གི་ཤོ་པིང་དུ་བྱེད་དེ་ཤེས་ཡོ། ཁ་ལ་ན་ང་ཚོ་བིད་དུ་བ་ཡིན་ན་དེ་ཚོ་སའིཌ་དུ་ཉོ་བ་ཡིན་ན་གོང་ཡོད་ཆེན་པོ་རེད་ཡོ། དེ་བཞིན་དེ་བར་ཉོ་བ་ཡིན་ན་ཡང་དེ་གོང་ཁེ་ཡར་ཆ་འདུག་ད། ཞོར་དུ་ལ་ང་དེ་ག་རང་ལྡི་ལི་སླེབས་དགོས་ཐུག་གོ་རེད། ཨ་ནི་འོ་ཕྱིན་ལས་ཞོར་དུ་ལ་ད་དེ་ཚོ་གང་ཚོ་ཉོ་ཐུབ་ན་ཁེ་བཟང་ཡོད་རོ། རེད་མ་རེད། ཨ་ཅ་ལག་ཡང་གོང་ཏག་ཏག་འགྲོ་ཞིག་རག་ཡོད་རོ། གཞན་པ་ང་ཚོ་གང་རང་ཉོ་བ་ཡིན་ན་ནི་དཔེ་གོང་ཆེན་པོ་དཔེ་གོང་ཆེན་པོ། འོ་དེ་གི་དེ་འདྲའི་འགྲོ་ཞིག་རེད་ཤག་སི་ཅུ་ཨེ་ཤན། ཨོ་ཁེ། ད་ཆུ་ཚོད་ག་ཚོད་དུ་བལྟ་དགོས་ར། ཡ་ཆུ་ཚོད། ཨོ་ཁེ། ཏག་ཏག་རུ་ཚུར་སླེབས་ཤག་ར། ཡག་པོ་བྱས་ཤག་ད་ཁོ་ད་ལྟ་ཡར་འགྲོ་ཡི་ལ་རུམ་ཏིས་ཅིག་བཀྲ་ཤིས་སྒང་དེ་རུམ་ཏིས་དེ་བ་འགྲོ་ཡི་ལ་ཐང་ཆད་ལ། ཡ། ང་ཡི་ཐང་ཆད་ཏིས་རེས་ཆོག་ར། འགྲོ་རེད། ད་M3་ནང་ལོགས་ཀྱི་ཕྱི་M3་དེ་ཚོ་དུ་བི་ཌིའོ་འགྲོ་ད་དམིགས་བསལ་བྱ་མེད་ཡ། ད་ཚང་མ་ཧ་གོ་པ་རེད། ངའི་བི་ཌིའོ་རྙིང་པ་ལྟ་མཁན་ད་M3་ནང་ལོགས་ད་M3་ད་ག་འདྲ་ཡོད་མེད་དེ་ཚང་མ་ད་ངས་བི་ཌིའོ་མང་པོ་བྱ་ཚར་ད། ང་ག་པར་འགྲོ་འདོད་མེད་དེ་དུས་ཚོད་ངས་ཁྱོད་ཚོར་བསྟན་འདོད་ཡོད། M3་སླེབས་ནས་ཁ་མང་མོ་དུས་ཚོད་འགྲོ་ཅིག་ན་M3་སླེབས་ནས་ཅིག་ཀེ་ཧྥེ་འགྲོ་ཞིག་འགྲོ། ཅིག་ཤོ་པིང་འགྲོ་ཞིག་འགྲོ། མང་པོ་ཞིག་བྱེད་དགོས་རེད། ད་ད་ལྟ་སི་ཅུ་ཨེ་ཤན་དེ་རྦད་ཁོ་ར་ཁག་ཁག་ཆགས་ཚར་རེད་ཡོ། ད་ད་ཚ་ཡང་ལྡི་ལི་འགྲོ་སླེབས་རོགས་ཡ་M3་ལ་ཟ་བཏུང་དེ་ནི་ཉོ་ཆ་བྱ་བ་འགྲོ་ཡ་ཅོ་འདྲ་རེད་ཁོ་ར། འོ་དེ་འགྲོ་ཆ་ཤག་ད་དེ་རྗེས་དེར་ཀེ་ཧྥེ་དེར་འགྲོ་ཡ་སྟོན་དེ་ཆུང་མ་རེད། དེ་ཅི་རེས་ཆེ། དང་པོ་འོང་དེ་ཅིག་ལོག་སོང་། དང་པོ་ང་དེར་འགྲོ་ཡིན་པ། ས་རང་རུབ་ཊོབ་ལ་ཅི་རེད། ས་རང་ཀེ་ཧྥེ་ཡ་འོ་དེ་གི་ས་རང་རུབ་ཊོབ་ལ་ནི་ཡོད། འོ་དེ་འགྲོ་ཡིན། བི་ཌིའོ་དེ་འདྲ་དམིགས་བསལ་བཟོ་ཡ་རག་མ་སོང་ཡ། འོ་དེ་འགྲོ་ཡིན། བཀྲ་ཤིས་སྒང་དེ་ང་གཉིས་འགྲོ་ཡིན། སྒང་ལ་ག་རེ་ཧྥེ་སལ་ཡོད། ཧྥེ་སལ་ཁོ་གཞས་བཏང་ག་སླེབས་ཤག་ཨོལ་རའིཊ་ཨོལ་རའིཊ། ད་ང་ཚོ་དེ་རི་ཀོལ་བསྡད་དེ་ཡོད། དེ་ང་ཚོ་ཕོ་གསར་གང་ས་དེ་ལ་དེ་རི་ཀོལ་པུ་ར་པེག་དེ་ད་འབྱོར། དེ་ད་དེ་འགྲོ་དེ་ད་ཁྲིས་མས་པེག་དེ་ཤག་ཚང་མ། ཁྲིས་མས་ཁྲིས་མས་ཁྲིས་མས། སེན་ཊ་ཀློས་སེན་ཊ་ཀློས་འགྲོ་དུས་པས། རི་ཀོ་ལ་སེན་ཊ་ཀློས་དེ་སེན་ཊ་ཀློས།